གཏམ་སྐད་བརྡ་སྐད་ཚོམས་ནས་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས་ནས་གོང་དུ་ཡི་གེ་ཅིག་བཏང་བཞག་ཡོད། དེ་ཁ་སང་སྔོན་མ་ཅིག་ལ། འགྲོ་བ་མི་ཡི་རིགས་འདི་གནམ་ལ་འཕུར་འདོད་ཀྱི་ཀུན་སློང་བྱུང་བ་ནས་འཕུར་ཐུབ་པར་བྱུང་བའི་བར་གྱི་བརྒྱུད་རིམ་དེ་ཡང་ཤར་ལྷོ་ནུབ་བྱང་གི་སྤྱི་ཚོགས་ཀྱི་དཔལ་ཡོན་དང་རིག་གཞུང་མ་འདྲ་བ་དང་བསམ་བློ་མ་འདྲ་བའི་ཁྱད་པར་གྱིས་བཤད་སྟངས་ལས་སྟངས་མ་འདྲ་བ་ག་འདྲ་བྱུང་ཡོད་མེད་ཀྱི་སྐོར་དེ་མདོར་བསྡུས་ཀྱི་ངོ་སྤྲོད་ཞུ་བ་རེད། དེ་གི་ནང་ལོགས་ལ་ནང་པ་སངས་རྒྱས་པ་གི་འཁོར་ལོ་རིན་པོ་ཆེ་ཟེར་དེ་གི་སྐོར་ཅིག་ཞུ་བ་རེད། ད་དེ་གི་རྗེས་སུ་ང་དྲ་གྲོགས་ཅིག་གིས་དེ་ཏག་ཏག་རང་བསྡད་མི་འདུག་གསུངས་ནས་ཐུགས་འཚབ་གནང་བ་ཡིན་ཙང་། ཨ་ནི་ངས་དེ་སྒྲ་སྒམ་དེ་མར་འཐེན་བཞག་པ་ཡིན་པ། ཡིན་ན་ཡང་ད་ངས་དེ་འགྲེལ་བཤད་དེ་ཞུས་ཚར་བའི་རྗེས་སུ། ཡང་དྲ་གྲོགས་མང་པོ་ཅིག་གིས་དེ་ཕལ་ཆེར་ཁྱོད་རང་གི་བཤད་དེ་འགྲིག་བསྡད་ཡོད་ས་རེད། ཨ་ནི་ལུང་འདི་འདྲ་འདི་འདྲ་འདུག་ཟེར་ནས་ལུང་མང་པོ་ཅིག་ང་ལ་ཚུར་ལུང་ཁོ་རང་པར་བཤུས་བརྒྱབ་ནས་བཏང་གནང་བཞིན་འདུག་འོ་དེ་འདྲའི་གི་དགོངས་འཆར་གསུང་མཁན་སྔོན་ཆད་ཚང་མ་འདི་ནང་ལོགས་ལ་བཞུགས་མཁན་ཤ་སྟག་རེད་ཤག་དེ་ཡིན་དུས་ཆབས་ཅིག་ཏུ་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། དེ་ནས་ད་ལྟ་རྗེས་སུ་ང་ལ་ལུང་བཏང་ཡོང་མཁན་དེ་ཚོའི་ནང་ལོགས་ནས་ད་ངས་ལུང་གཅིག་ཚུར་གཙོ་བོ་འདྲ་བོ་བྱས། དེ་ཡང་ཁོང་གིས་བཏང་བ་དེ་ཡིག་ཆ་རང་ཡིད་ཆེས་མ་བྱས་པ་བྱས་ནས་བཀའ་འགྱུར་རང་ནང་ལོགས་ལ་ཕར་ཕྱིན་ནས། དེ་གི་ཤོག་གྲངས་དང་པར་མ་གང་ཡིན་དང་མདོ་ལ་ཀ་དག་ཁ་དག་ཡོད་རེད་བ། སྤྱིར་བཏང་བཀའ་འགྱུར་ནི་མདོ་དང་འདུལ་བ་དང་རྒྱུད་དང་ཟེར་སྡེ་ཚན་ཡོད་རེད། དེ་ནང་ལོགས་ནས་རེ་རེ་ལ་ཀ་དག་ཁ་དག་ཡོད་རེད། འོ་དེ་འདྲ་མ་ཆ་ཚང་འདྲ་བོ་ཅིག་བཤུས་ནས་ཨ་ནི་ངས་དེ་བཏང་གི་ཡོད། དེ་རིང་ངས་འདི་བཤད་ཡ་དེ་ལུང་དེ་གི་ནང་ལོགས་ནས་དོན་དག་གཉིས་ཁར་དེ་ཚེ་བཤད་ན་བསམ། ཁ་སང་གི་བརྗོད་གཞི་དང་འབྲེལ་བ་དེ་ཚེ་ཆགས་ཀྱི་འདུག་ཆེ་ཆུང་གི་ཚད་དང་མགྱོགས་ཚད་གཉིས་དེ་ཡིན། ཁ་སང་སྔོན་མ་ངས་ཆེ་ཆུང་གི་ཚད་དེ་ཏག་ཏག་ཅིག་ཞུ་ཐུབ་ཡོད་མ་རེད། ཡིན་ན་ཡང་དཔུང་ཚོགས་ཡན་ལག་བཞི་དང་བཅས་པ་འགྲོ་གི་ཡོད་པ་ཡིན་ཙང་ཆེན་པོ་ཞུ་ཅིག་ཡོད་པ་དེ་བཤད་མ་དགོས་པ་རེད་ཟེར་ནས་ཞུས་པ་རེད། དེ་གི་རྗེས་སུ་ཨ་ནི་ཡང་མདོ་ཁ་ཅིག་གི་ནང་ལོགས་ལ་མི་ཚེ་ཙམ་ཅིག་ཡང་ན་མི་གཉིས་ཀྱི་ཆེ་ཆུང་ཙམ་ཅིག་དེ་ག་ཙམ་མ་གཏོགས་མེད་པའི་སྐོར་གྱི་ལུང་དྲངས་གནང་བ་ཡིན་ཙང་། ཨ་ནི་དེ་ག་འདྲ་ཡིན་ན་སྤྱིར་བཏང་གི་ང་ཚོ་ལ་ཐེག་པ་ཆེ་ཆུང་གྲུབ་མཐའ་གོང་མདོ་རྒྱུད་བཤད་སྲོལ་མ་འདྲ་བ་རྟ་མོག་མོག་གི་སྤུ་ནང་བཞིན་ཡོད་པ་ཡིན་ཙང་ཅི་ཡང་ཡོང་སྲིད་པ་རེད་བསམ་སྟེ་ངས་ལམ་སང་དེ་རྩོད་ལུང་འདྲ་བ་དང་བརྟག་དཔྱད་བྱེད་ལུང་འདྲ་གང་མ་བྱུང་། ད་གཞུག་ལ་འདི་དོན་ཡོང་དུས། ཨ་ནི་ངས་སྔོན་མ་བཤད་ཡ་དེ། ད་100%་མིག་བཙུམ་པ་ནང་བཞིན་མིན་ན་ཡང་ཅི་འདྲ་བོ་འདྲ་བོ་ཅིག་ཡིན་དུས། སྒྲ་སྒམ་མར་འཐེན་ཡོད་པ་དེ་ཡང་བསྐྱར་ཡར་བཀོད་ན་འགྲིག་ས་རེད་བསམ་ས་འདྲ་བོ་ཅིག་གོ་ཆོད་ཚར་ས་འདྲ་བོ་ཅིག་ཡོད་རེད་བ། འོ་དེ་གས་ཡང་ཁོ་སེམས་ཤུགས་འདྲ་བོ་ཅིག་སླེབས་པ་རེད། ད་དེ་གི་ནང་ལོགས་ནས་གཙོ་བོ་ཆེ་ཆུང་དེ་རེད། ཆེ་ཆུང་དེ་འདི་གི་ནང་ལོགས་ལ་དཔག་ཚད་500་ཟེར་ལབ་འདུག་བ། ཁ་སང་ཁོང་གིས་བཏང་གནང་བ་དེ་ཚོ་ཁ་ཤས་ནང་ལོགས་ལ་རྒྱང་གྲགས་བརྩི་བཞིན་འདུག་ད་དེ་གོང་དུ་ཞུས་པ་ནང་བཞིན་བཤད་སྲོལ་མང་པོ་ཡོད་པའི་ནང་ལོགས་ཀྱི་གཅིག་རེད། ད་དཔག་ཚད་བརྩི་ཡ་དེ་ཆེ་ཤོས་མིན་འགྲོ། དེ་ནང་ལོགས་ནས་ཀྱང་འཁོར་ལོ་རིན་པོ་ཆེ་དེ་གི་ཆེ་ཆུང་དེ་དཔག་ཚད་500་ཡོད་རེད་ཟེར། དེ་ཡིན་དུས་ད་དཔག་ཚད་ཟེར་དེ་ག་ཚད་ཡིན་མིན་དེ་གནད་འགག་ཅིག་ཆགས་ཀྱི་རེད་བ། སྤྱིར་བཏང་གི་དཔག་ཚད་བརྩི་ཡག་གི་ལུགས་སྲོལ་དེ་རྒྱ་གར་བྱས་བོད་བྱས་འབར་མ་བྱས་ཐའི་ལེན་བྱས་སི་རི་ལང་ཀ་བྱས་ད་དེ་གཡས་གཡོན་དེ་རེད་ཤག་རྒྱ་གར་གྱི་ཡོ་ཇ་ན་ཡིན་ན་ཅེས་ལབ་འདུག་འོ་དེ་ཚོ་བོད་སྐད་ལ་དཔག་ཚད་ཟེར་བསྒྱུར་བ་རེད་ཟེར། དཔག་ཚད་ཟེར་ཡ་དེ་དེ་སྔོན་ནས་ང་ཚོ་བོད་པ་ལ་ཡོད་ནས་བསྒྱུར་ཡིན། ཐ་སྙད་གསར་བ་བཟོས་ཡིན་དེ་ངས་ཧ་གོ་གི་མེད་དེ། ད་ང་ཚོ་ལ་ རྒྱང་ཐག་བརྩི་ཡོང་བའི་སྐབས་སུ་ད་གྲངས་གནས་ཀྱི་ནང་ལོགས་ནས་ཆེ་ཤོས་དེ་དཔག་ཚད་རེད་བ། དེ་ལས་ཆེ་ས་བརྩི་ཡ་ཡོད་མ་རེད། ཨ་ནི་དཔག་ཚད་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་གྲངས་མེད་ཟེར་ཡ་བརྩིས་ན་མ་གཏོགས། དེ་གང་ཕལ་ཆེར་བརྩི་ཡ་མེད་བསམ་སོང་། དེ་བྱེད་དུས་ད་དཔག་ཚད་500་ཡོད་ན། དཔག་ཚད་1་ལ་ག་ཚད་ཡོད་རེད། ད་དེ་ཧ་གོ་བ་ཡིན་ན་ནི་དེ་ཡ་ཁོ་500་ཐམ་པ་ཡོད་པ་དེ། ཚོད་དཔག་དེ་ག་ཁྱེར་བ་ཆེ་ཆུང་འདྲ་བ་དེ། དེ་བྱེད་དུས་དཔག་ཚད་1་གི་རྒྱང་ཐག་བརྩི་སྟངས་དེ་ལས་ད་མ་འདྲ་བ་མང་པོ་ཞེ་ཅིག་ཡོད་བསྡད་པ་རེད་ཤག་དུང་དཀར་ཚིག་མཛོད་འདི་ཚོ་ནང་ཡིན་ན་ད་མངོན་པའི་ལུགས་དང་དུས་འཁོར་གྱི་ལུགས་ཟེར་ནས་ང་ཚོ་བོད་པ་རྣམས་གཉིས་འདྲ་ཅིག་བརྩིས་བཞག་གི་འདུག་སྟེ། ད་དཔག་ཚད་སྲོལ་རྒྱུན་གྱི་ཐོག་ནས་རྒྱུན་རིང་པོ་བརྩི་བསྡད་མཁན་རྒྱ་གར་གྱི་ནང་ལོགས་ལ་སོང་བ་ཡིན་ན། ད་དེང་སང་གི་བརྩི་སྟངས་བྱས་པ་ཡིན་ན་དཔག་ཚད་1་ལ་ཀི་ལོ་མི་ཊར་7་ནས་13་གྱི་བར་དུ་ལ། སྣ་ཚོགས་འདོད་བསྡད་མཁན་མཁས་པ་ཁ་ཤས་ཀྱིས་དཔག་ཚད་1་ལ་དེང་སང་བརྩི་སྟངས་བྱས་པ་ཡིན་ན་ཀི་ལོ་མི་ཊར་13་རེད་ཟེར་བ་འདྲ། ཁ་ཤས་ཀྱིས་7་རེད་ཟེར། ཁ་ཤས་ཀྱིས་8་རེད་ཟེར། ཁ་ཤས་ཀྱིས་9་རེད་ཟེར་བ་འདྲ། ཁ་ཤས་ཀྱིས་7་ནས་9་གི་བར་རོ་ཅིག་རེད་ཟེར་བ་འདྲ་བ། ད་དེ་འདྲའི་གི་སྐད་ཆ་ཅིག་རེད་ཤག་ད་ལྟ་ང་ཚོ་བོད་པ་གི་བེད་སྤྱོད་བཏང་བསྡད་ཀྱི་ཚིག་མཛོད། དབྱིན་བོད་ཚིག་མཛོད་སྦྲགས་མ་དེ་འདྲ་ཡོད་རེད་བ། ཀ་ཁ་ག་ང་ཟེར་གྱི་ཡོད་བ། དེ་ངས་ནམ་རྒྱུན་བེད་སྤྱོད་བཏང་བསྡད་པ་དེ་ནི་བོད་ཡིག་བྲིས་ན་དབྱིན་ཇི་ཆགས་ཡོང་གི་རེད་བ། དབྱིན་ཇི་བྲིས་ན་བོད་ཡིག་གི་དེ་ཆགས་ཡོང་གི་རེད། དེ་བདེ་བོ་ཡོད་རེད། དེ་ནང་ལོགས་ལ་དཔག་ཚད་ཟེར་ནས་བྲིས་དུས། ད་ཁོ་ནང་ལོགས་ལ་མ་ཡོ་ཆགས་ཀྱི་འདུག་བ། ཀི་ལོ་མི་ཊར་ཆགས་མི་འདུག་ཨ་ནི་ཐུང་ཤོས་བརྩི་མཁན་གྱི་ལུགས་བྱས་པ་ཡིན་ན་དཔག་ཚད་1་ལ་མ་ཡོ་4་དང་ཕྱེད་ཀ་ནས་བརྒྱད་དགུ་10་གི་བར་དུ་ལ་ད་འདོད་མཁན་བཞི་ལྔ་ཅིག་མ་གྲངས་ཀ་རྒྱག་གི་འདུག་ཚིག་མཛོད་འདི་འདྲའི་ནང་ལ་འདི་འདྲའི་འདུག་མཁས་པ་འདི་འདྲའི་གི་འདི་འདྲའི་འདུག་ཟེར་གྱི། ད་ཉུང་ཤོས་དུ་མ་ཡོ་4་དང་ཕྱེད་ཀ་ཅིག་ཡོང་དུས་མ་ཡོ་4་དང་ཕྱེད་ཀ་དེ་ཀི་ལོ་མི་ཊར་7་ལྷག་ཙམ་ཆགས་ཀྱི་རེད། ད་དེ་ཉུང་ཤོས་དེ་རེད་ད། བྱས་ཙང་དཔག་ཚད་1་ལ་ཨ་ནི་ཀི་ལོ་མི་ཊར་7་བརྩིས་ད། ད་ཉུང་ཤོས་དེ་7་ལྷག་ཙམ་རེད། དེ་7་བརྩིས་ན་ང་ཚོ་རྩིས་རྒྱབ་བསྡད་ཡ་ཡོད་རེད་བ། ཤོག་ཤོག་ཧ་གོ་ཡ་ལས་ཞིབ་ཕྲ་དེ་འཛུལ་དགོས་མ་རེད། ད་དཔག་ཚད་1་ལ་ཀི་ལོ་མི་ཊར་7་ཡོད་པ་ཡིན་ན། དེ་500་གིས་བསྒྱུར་བ་ཡིན་ན། དཔག་ཚད་500་ཡོད་ལབ་རེད་བ། འཁོར་ལོ་རིན་པོ་ཆེ་ལ། ད་ཀི་ལོ་མི་ཊར་ག་ཚད་ཆགས་སོང་། 3500་ཡས་མས་ཀྱི་ཆགས་འདུག་བ། ད་ཆེ་ཆུང་དེ་ག་ཚད་ཡོད་རེད་ཟེར་ཡོད་རེད། འཁོར་ལོས་སྒྱུར་བའི་འཁོར་ལོ་རིན་པོ་ཆེ་དེ་ལ། མདོ་དྲན་པ་ཉེར་བཞག་བཀའ་འགྱུར། འོ་དེ་གི་ནང་ལོགས་ལ་ད་ཁོ་གསལ་གསལ་ཏིང་ཏིང་དུ་ཡོད་སུ་འདུག་བ། དེ་བྱས་དུས་ཀི་ལོ་མི་ཊར་3500་ཟེར་ཚར་དུས་ད་ཞེ་པོ་གི་རྒྱ་ཆེན་པོ་རེད། དཔེ་འདྲ་ཆ་བཞག་པ་ཡིན་ན། འདི་ནང་ཡོ་རོབ་ལ་བཞུགས་མཁན་མང་པོ་ཡོད་ཀྱི་རེད། ཡོ་རོབ་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཕ་རན་སི་གི་རྒྱལ་ས་པེ་རི་སི་ནས་ཡོ་རོབ་ཤར་ཕྱོགས་ཀྱི་རྒྱལ་ཁབ་ཧོ་ལན་ཌི་གི་རྒྱལ་ས་ཝ་སལ་གྱི་བར་དུ་ཡོང་བའི་ཆ་བཞག་པ་ཡིན་ན་ཀི་ལོ་མི་ཊར་1500་མ་གཏོགས་ཡོད་མ་རེད། མོ་ཊ་ཆུ་ཚོད་16་ཙམ་འགྲོ་ན་སླེབས་འགྲོ་གི་ཡོད་རེད། ཀི་ལོ་མི་ཊར་1500་མ་གཏོགས་ཡོད་མ་རེད། ད་འཁོར་ལོ་རིན་པོ་ཆེ་དེ་ད་རུང་དེ་ལས་ལྡབ་ཁ་ཤས་ཆེ་འདུག་བ། གང་ལྟར་འཁོར་ལོས་སྒྱུར་བའི་འཁོར་ལོ་རིན་པོ་ཆེ་ཆེ་ཆུང་དཔག་ཚད་500་ཡོད་མཁན་དེ་གཅིག་ཡོང་བ་ཡིན་ན་ཡོ་རོབ་གླིང་ཕྲན་ཁོ་རང་མར་མནན་རྒྱག་གི་རེད། དེ་གི་འོག་ཚང་མ་ཆུང་འགྲོ་གི་རེད། བོད་ནས་རྒྱ་གར་ལ་ཡོང་མ་མྱོང་མཁན་འདྲ་ཡིན་ན་མ་གཏོགས་ཡོང་མཁན་མང་པོ་ཅིག་བལ་ཡུལ་ནས་རྡོ་རྗེ་གདན་ལ་འགྲོ་གི་ཡོད་རེད་བ། ཆུ་མཇལ། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་གྲུ་ནས་རྒྱ་གར་རྡོ་རྗེ་གདན་གྱི་བར་དུ་ཡོང་བ་ཡིན་ན་ཀི་ལོ་མི་ཊར་450་ཡས་མས་ཅིག་རེད། མོ་ཊ་ཆུ་ཚོད་11་12་ཅིག་འགྲོ་གི་རེད། 400་རེད་ད། འཁོར་ལོ་རིན་པོ་ཆེ་ལ་ཀི་ལོ་མི་ཊར་3500། ད་ཆུང་ཤོས་དེ་བརྩིས་པ་ཡིན་ན་རེད་ད། དཔག་ཚད་1་གི་རྒྱང་ཐག་དེ་ཆུང་ཤོས་བརྩིས་པའི་དབང་བཏང་ཡིན་ན། བྱས་ཙང་། ད་འཁོར་ལོས་སྒྱུར་བའི་འཁོར་ལོ་རིན་པོ་ཆེ་དེར་ཆེ་ཆུང་ག་ཚད་ཚ་ཅིག་སོང་ཤག་ད་རྩིབས་སྟོང་དང་དེ་གའི་དེ་བཤད་མ་དགོས་པ་ཅིག་དེའི་ནང་ལོགས་ལ་འཁོར་ལོ་རིན་པོ་ཆེ་གི་ཆེ་ཆུང་ལྔ་འདྲ་ཅིག་གསུངས་འདུག་བ། འོ་དེ་ནི་ང་འདྲ་བ་ཅིག་ཆགས་ཀྱི་འདུག་བསམ་སོང་། དེ་ནས་གནད་འགག་གཉིས་པ་དེ་མགྱོགས་ཚད་དེ་རེད། འདི་ནང་ལོགས་ལ་མགྱོགས་ཚད་དེ་བཤད་ཡོང་དུས། ཉི་མ་གཅིག་གི་དུས་ཡུན་ཆུ་ཚོད་24གི་རིང་ལ་ཕྱིན་པ་ཡིན་ན་དཔག་ཚད་འབུམ་གཅིག་འགྲོ་གི་རེད་ཟེར། དེ་གསུངས་འདུག་བ། ད་དེ་ལབ་དུས་དེ་གི་མགྱོགས་ལོས་དེ་ག་ཚད་ཙམ་ཅིག་རེད། ཡང་དེ་ཡང་དེང་སང་གི་རྩི་སྟངས་དང་མཐུན་པ་མ་ཅིག་མ་བབས་པ་ཡིན་ན་ཁོ་དེ་ག་ཙམ་ཅིག་ཡང་བར་སྣང་གི་སྒྲ་ཤེས་ཙམ་ཅིག་འགྲོ་ཡི་གི་རེད་བ། དཔག་ཚད་འབུམ་གཅིག་འགྲོ་གི་ཡོད་ཟེར་བསམ་བསམ་འདྲ་བོ་ཅིག་མ་གཏོགས། དེ་ལ་ཧང་སང་བའི་རྣམ་འགྱུར་དང་ཅིག་ག་རེ་ཟེར་དགོས་རེད། སྐད་ཆ་དེ་ཨམ་ཅོག་ལ་གོ་ཡོང་དུས་གདོང་པ་ནས་དགའ་སྡུག་དང་ཅིག་དེ་འདྲའི་རྣམ་འགྱུར་གང་ཡང་མེད་པ་ཡིན་ན་དེ་ཡག་གི་མ་རེད། དེ་ཚོ་དེ་བྲོ་བ་འདྲ་བོ་དེ་མྱོང་གི་ཡོད་མ་རེད་བ། དེ་སླེབས་ཡག་གི་དོན་དག་ལ་ཡང་དེ་དེང་སང་གི་མགྱོགས་ཚད་དང་བསྡུར་ནས་ཅིག་ཞུས་པ་ཡིན་ན། གནད་འགག་ཏོག་ཙམ་མེད་འགྲོ་བསམ་སོང་། ཁོ་དངོས་ཡོད་གནས་ཚུལ་ཡིན་མིན་ལ་མ་ལྟོས་པར་གནའ་སྔ་མོ་མི་གཅིག་གི་བསམ་བློའི་འཆར་སྒོ་གི་ནང་ལོགས་ལ་ག་འདྲ་ཅིག་བྱུང་ཡོད་མེད། ད་དེང་སང་གི་གནམ་ལ་འཕུར་མཁན་དེ་གི་མགྱོགས་ཚད་དང་བསྡུར་ནས་ཅིག་བྱས་ཡོང་དུས་འདི་ཚོ་ཡ་མཚན་པོ་འདྲ་བོ་ཅིག་མཐོང་ཡ་འདུག་ཨ། ད་ཉི་མ་གཅིག་ལ་དཔག་ཚད་འབུམ་འགྲོ་གི་ཡོད་པ་ཡིན་ན། ཉི་མ་གཅིག་ལ་ཆུ་ཚོད་24རེད། ཆུ་ཚོད་གཅིག་ལ་སྐར་མ་60རེད། དེ་བྱེད་དུས་ད་ང་ཚོ་སྐར་མ་རེ་རེ་ལ་ག་ཚད་འགྲོ་གི་ཡོད་མེད་དེ་རྩིས་རྒྱག་ཡིན་ན་དེ་ནི་ལས་སླ་བོ་ཧ་གོ་ཐུབ་རེད་བསམ་གི་འདུག་ཉི་མ་གཅིག་ལ་དཔག་ཚད་འབུམ་འགྲོ་གི་ཡོད་པ་ཡིན་ན་དེ་ཆུ་ཚོད་ལ་བགོ། ཆུ་ཚོད་སྐར་མ་ལ་བགོ་བ་ཡིན་ན་སྐར་མ་གཅིག་ལ་ཀི་ལོ་མི་ཊར་347འགྲོ་གི་ཡོད་རེད། དེ་འདྲ་བའི་འཁོར་ལོ་རིན་པོ་ཆེ་ཆེན་པོ་དེ། ཡོ་རོབ་ཀྱི་གླིང་། རྒྱ་གར་གླིང་ཕྲན། བོད་ཁ་ཐོག་ལ་ཡོང་ན་བོད་ཡོངས་རྫོགས་མནན་འགྲོ་མཁན་གྱི་ཁྱབ་བསྡད་མཁན་གྱི་ད་དེ་འདྲའི་འཁོར་ལོ་རིན་པོ་ཆེ་དེ་མགྱོགས་ཚད་ལ་ཆ་མཚོན་པ་ཡིན་ན། སྐར་མ་གཅིག་གི་དུས་ཡུན་ལ་ཀི་ལོ་མི་ཊར་347འགྲོ་གི་འདུག་བ། ད་དེ་མགྱོགས་ཚད་ག་ཚད་རེད། དེ་ཡང་ང་ཚོ་མཚུངས་བསྡུར་གྱི་མ་བྱས་ན་ཡང་ཁོ་སྒྲ་ཤེས་ཙམ་ཅིག་བྱས་ནས་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་ཡིན་དུས་ད་ང་ཚོ་གནམ་ནང་འཕུར་བསྡད་ཡག་གི་ནང་ལོགས་ནས་ང་ཚོ་དང་འབྲེལ་བ་ཆེ་ཤོས་ཀྱི་གནམ་གྲུ་ཟེར་དེ་རེད་བ། གནམ་གྲུ་གི་མགྱོགས་ཚད་དེ་ག་ཚད་རེད་ཟེར་ཡོང་དུས། སྐར་མ་གཅིག་ལ་ཀི་ལོ་མི་ཊར་16། 17། 18། ད་ཅི་རིགས་ཡོང་གི་རེད་བ། 20འགྲོ་ཐུབ་མཁན་ཕལ་ཆེར་ད་ལྟའི་ཆར་ཡོད་མ་རེད་ཟེར་གྱི་ཡོད་རེད། སྐར་མ་གཅིག་ལ་རེད། ད་སྐར་མ་གཅིག་གི་རིང་ལ་ཀི་ལོ་མི་ཊར་15 16དེ་འདྲས་ཅིག་འགྲོ་གི་ཡོད་རེད། གནམ་གྲུ། ང་ཚོ་འགྲུལ་བཞུད་གནམ་གྲུ་གནམ་ནང་ནས་དེང་སང་འགྲོ་གི་ཡོད་རེད་བ། ཤར་ནུབ་ཚང་མ་ལ་ཕར་ཚུར། དེ་བྱེད་དུས་འཁོར་ལོ་རིན་པོ་ཆེ་དེ་སྐར་མ་གཅིག་ལ་347འགྲོ་གི་ཡོད་རེད། ད་ཀི་ལོ་མི་ཊར། ད་དེ་གཉིས་ཀྱི་མགྱོགས་ལོས་འདྲ་བ་དེ་ག་ཚད་ཙམ་ཅིག་ཤོར་སོང་། ཉེ་ཆར་ད་གསར་འགྱུར་འདྲ་བོ་གཅིག་ཐོན་བསྡད་ཅིག་ལ། ར་ཤི་ཡ་དང་ཡུ་ཁེ་རེན་གཉིས་དམག་བརྒྱབ་བསྡད་དུས། ཧའེ་པར་སོ་ནིག་མི་སེལ་ཟེར་དེ་འདྲ་བཟོས་ནས་བཏབ་ཤག་གཅིག་གཅིག་ཤག་ད་དེ་མགྱོགས་པོ་ཞེ་པོ་ཅིག་ཡོད་རེད། བཀག་ཐུབ་ཀྱི་འདུག་མི་འདུག་ཟེར་བཤད་ཀྱི་འདུག་བ། སྤྱིར་བཏང་གི་ཧའེ་པར་སོ་ནིག་ནང་གསེས་ཀྱི་མགྱོགས་ལོས་འདྲ་མི་འདྲ། ད་སྔོན་མ་པུ་ཏིན་གྱིས་ཁྱབ་བསྒྲགས་བྱས་ཡོད་པ་ཁ་ཤས་ད་ཞེ་དྲག་གི་མགྱོགས་པོ་ཡོད་ཟེར་བཤད་ཀྱི་འདུག་དེ་ད་བེད་སྤྱོད་འདྲ་ག་འདྲས་བཏང་ཐུབ་ཡོད་དམ་མེད། བདེན་པ་ཡིན་དམ་མིན་དེ་དོགས་པའི་རང་བཞིན་འདྲ་བ་ཅིག་ཕལ་ཆེར་ཡིན་པའི་བཟོ་འདྲ་བཤད་ཀྱི་འདུག་ད་ཁ་སང་གཡུག་ཡོང་མི་དེ་ཚོ་གི་མགྱོགས་ཚད་དེ་གསར་འགྱུར་ཁག་ནང་བཤད་ཡོང་དུས། སྒྲ་གི་མགྱོགས་ཚད་ལས་ལྡབ་ལྔ་གི་མགྱོགས་པ་འདུག་ཟེར་གྱི་འདུག་ནམ་རྒྱུན་ཚན་རིག་པ་བཤད་སྟངས་ཡིན་ན་ནུབ་ཕྱོགས་བཤད་སྟངས་ཡིན་ན་ག་རེ་ཡིན་ན་ཅིག་མགྱོགས་ལོས་དེ་བཤད་ཡོང་དུས་སྒྲ་གི་མགྱོགས་ལོས་བྱེད་ཡོད་རེད་བ། ང་ཚོས་སྒྲ་ཟེར་དུས་སྐད་བརྒྱབ་ནས་སྐད་ཀྱི་གདངས། ཁྱོད་ཚུར་ཕྱོགས་ནས་སྐད་རྒྱབ་པ་ཡིན་ན་ཕར་ཕྱོགས་ལ་ཕར་གོ་གི་རེད་བ། དེ་སྐད་དེ་འགྲོ་གི་ཡོད་རེད་བ། འོ་དེ་གི་མགྱོགས་ཚད་ལ་དཔེ་བཞག་ནས་ནི་དེ་ལས་མགྱོགས་པ་དང་མཉམ་པ་དང་དེ་ལས་ལྡབ་ག་ཚད་མགྱོགས་མིན་དེ་བཤད་ཡག་གི་ལུགས་སྲོལ་ཅིག་འདུག་བ། དེ་ཙང་ཧའེ་པར་སོ་ནིག་མི་སེལ་དེ་ཚོ། འཕུར་མདེལ་དེ་ཚོ་དེ་སྒྲ་ལས་ལྡབ་20གི་མགྱོགས་པ་ཡོད་རེད་ཟེར། ག་རེ་ཟེར། ལྡབ་ལྔ་ལས་མགྱོགས་པ་ཡོད་རེད་ཟེར་ནས་འདུག་སེ་བཤད་ཀྱི་འདུག་བ། སྒྲ་ལས་ལྡབ་ལྔ་གི་མགྱོགས་པ་ཡོད་པ་ཡིན་ན་ནི་སྐར་མ་གཅིག་ལ་ཀི་ལོ་མི་ཊར་100ལྷག་ཙམ་ཅིག་འགྲོ་གི་ཡོད་རེད། སྒྲ་དེ་ད་སྤྱིར་བཏང་གི་བྱས་པ་ཡིན་ན་སྐར་མ་གཅིག་ལ་ཀི་ལོ་མི་ཊར་20ཙམ་འགྲོ་གི་རེད་ཟེར་གྱི་ཡོད་རེད། ཆ་སྙོམས་འདྲ་བོ་བྱས་ཡིན་ན། དེ་མ་གཏོགས་ཡང་ཁོ་གནམ་གཤིས་ཚ་གྲང་གི་ཁྱད་པར་དང་། རླུང་བུ་རྒྱུ་ཕྱོགས་དང་དེ་འདྲའི་གི་ཁོ་སྒྲ་ཚང་མ་མགྱོགས་ཚད་གཅིག་གྱུར་བྱས་ནས་འགྲོ་གི་མི་འདུག་བ། དུས་སུ་དུས་མགྱོགས་ཀྱི་ཁ་ཤས་མགྱོགས་པོ་འགྲོ་ཡ། ཁ་ཤས་ཡང་ག་ལེ་མ་གཏོགས་མ་འགྲོ་ཡ་ཡོང་གི་ཡོད་རེད། ཡིན་ན་ཆ་སྙོམས་ཀྱི་སྒྲ་གི་མགྱོགས་ཚད་དེ་སྐར་མ་1་ལ་ཀི་ལོ་མི་ཊར་20་ཙམ་ཞིག་བརྩི་གི་ཡོད་རེད། ད་དེ་ལས་ལྡབ་ལྔ་གི་མགྱོགས་པ་ཡོད་རེད་ཟེར་ཡོང་དུས་ཀི་ལོ་མི་ཊར་100་ཙམ་ཅིག་ཆགས་ཀྱི་ཡོད་རེད་བ། དེ་ད་ལྟ་དེ་མགྱོགས་པོ་ཞེ་པོ་བརྩི་གི་འདུག་བ། སྐར་མ་1་ལ་ཀི་ལོ་མི་ཊར་100་འགྲོ་མཁན་གྱི་མེ་ཤུགས་འཕུར་མདའ་དེ་ཚོ་དེ་ད་མགྱོགས་པོ་ཞེ་པོ་ཅིག་བརྩིས་ནས་དེ་གི་ཉེན་ཁ་ནི་དེ་ཚོ་ཞེ་པོ་ཤེས་ཀྱི་ཡོད་རེད་བ། ད་ང་ཚོ་ནང་པ་སངས་རྒྱས་པའི་གསུང་རབ་ནང་ཡོད་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་གི་འཁོར་ལོ་རིན་པོ་ཆེ་དེ་མགྱོགས་ཚད་དེ་ཧའི་པར་སོ་ནིག་གི་མགྱོགས་ཚད་ལས་ལྡབ་གསུམ་ལྷག་ཙམ་ཅིག་སྒྲ་གི་མགྱོགས་ཚད་ལས་ལྡབ་15་ལྷག་ཙམ་ཅིག་མགྱོགས་པ་འགྲོ་གི་འདུག་བ། དེ་ལྟར་དེ་ཡིན་དུས་ཨ་ནི་སྐབས་དེ་དུས་ནས་འདུག་སེ་ད་ང་ཚོ་སངས་རྒྱས་ཀྱི་གསུང་སྒྲ་ཇི་བཞིན་ཁས་ལེན་མཁན་ཚོའི་སྐོར་དེ་ག་རང་རེད་གོ། ཡིན་ན་ཡང་སྤྱིར་བཏང་གི་མི་གཅིག་གིས་མི་མཁས་པ་གཅིག་གིས་རྣམ་གཞག་བཟོས་ཡོང་བ་འདྲ་བོ་ཅིག་ངོས་འཛིན་བྱེད་མཁན་ཅིག་དབང་བཏང་བ་ཡིན་ན་ཡང་མི་དེ་གི་བསམ་བློའི་ནང་ལོགས་ལ་ཁོ་འཆར་སྣང་ཅིག་ཚོད་དཔག་ཅིག་ངོས་འཛིན་ཅིག་ཡོད་རེད་བ། སྤྱིར་བཏང་གི་གཞི་དངོས་པོའི་ཆོས་ཉིད་ཀྱི་ནང་ལོགས་ལ་དེ་འདྲའི་ཅིག་ཡོང་ཡ་ཡོད་བ། མགྱོགས་ཚད་དང་དེ་འདྲའི་ཁ་ནས། དེ་ཚོ་དེ་ཡང་ཡ་མཚན་མོ་འདྲ་བོ་ཅིག་འདུག་བསམས་སོང་། ད་དེ་ཚོ་དང་འཁོར་ལོ་རིན་པོ་ཆེ་གི་ཁྱད་ཆོས་ལྔ་ཞེས་པ་དེ་ཚོ་ཚང་མ་དང་བསྡུར་བ་ཡིན་ན་ནི་ཁ་སང་ངས་བཤད་པ་དེ་ཕལ་ཆེར་ཕལ་ཆེར་མ་རེད་ཟེར་མེད་བདེ་བ་འདྲ་བོ་ཅིག་གླིང་བཞི་གླིང་ཕྲན་བརྒྱད་ཡར་གྱི་ལྷ་གནས་མན་ཆད་ལ་ནི་དཔུང་ཚོགས་ཡན་ལག་བཞི་དང་ལྷན་ཅིག་ཏུ་འགྲོ་གི་རེད་ཟེར། ནི་ཁ་སང་འཁོར་ལོ་དེའི་ནང་ལོགས་ལ་བསྡད་ནས་འགྲོ་གི་རེད་ཟེར་ཡ་དེ་ད་དེང་སང་གི་ཐ་སྙད་བེད་སྤྱོད་བཏང་སྟངས་ཅིག་རེད་བ། ད་ལྷན་ཅིག་ཏུ་ཟེར་ཡ་དེ་དེ་འདྲའི་འདྲ་བོ་ཅིག་མིན་ན། ནི་དཔུང་ཚོགས་ཡན་ལག་བཞི་དང་འཁོར་ལོ་དེ་དང་འདབ་འབྱར་ནས་དེ་མེད་ཡིན་ན་ནི་ལྷན་ཅིག་ཏུ་ཟེར་ནས། གླིང་བཞི་གླིང་ཕྲན་བརྒྱད་ལྷ་གནས་མན་ཆད་ནམ་མཁའ་ནང་འགྲོ་སྟངས་དེ། ཡང་འཁྱོག་པོ་ཅིག་འགྲེལ་བཤད་རྒྱག་བསྡད་ཚེ་ཁག་པོ་འདྲ་བོ་ཆགས་ཟེར་བ། ཨོ་དེ་ངས་པར་རིས་ཅིག་བཏང་བཞིན་ཡོད། འདི་ཁ་སང་ང་ཚོས་འཁོར་ལོས་སྒྱུར་བའི་རྒྱལ་པོའི་འཁོར་ལོ་རིན་པོ་ཆེ་ཟེར་ཅིག་བཤད་རེད་བ། ད་དེ་དང་འདྲ་བོ་ཅིག་ཆོས་མཚུངས་པ་འདྲ་བོ་ཅིག་འདུག་བསམ་གྱི་འདུག་འདི་ད་དེང་སང་ཀམ་པུ་ཊར་ནང་བཟོས་བཞག་པ་ཅིག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་འདྲའི་ཡོད་པའི་དཔང་རྟགས་དེ་འདྲའི་ད་གས་པ་ཅིག་རག་གི་ཡོད་ན་མེད་ན། ཡིན་ན་ཡང་ད་ཚན་རིག་པ་ཟེར་ཤོག་ན། བསམ་བློ་བ་ཟེར་ཤོག་ན། དུས་ཀྱི་ཆ་ནས་དུས་ཡུན་རིང་པོ་ལ་བསམ་བློ་བཏང་བསྡད་མཁན། མ་འོངས་པ་དུས་ཚོད་རིང་པོའི་རྗེས་ལ་འཛམ་བུ་གླིང་གི་མི་འདི་ཚོ་དེ་མཁའ་དབྱིངས་ལ་འདི་འདྲ་བ་གི་གྲོང་ཁྱེར་དེ་འདྲའི་བཟོ་ནས་ཡར་སྤོ་ཐུབ་ཀྱི་རེད་པས། ས་ཆ་འདི་འབག་བཙོག་དང་མི་གནས་མི་ཐུབ་པ་གི་དཀའ་ངལ་འཕྲད་པ་ཡིན་ན། ཡང་ན་འདི་འདྲའི་གི་ནང་ལོགས་ལ་གླིང་གཞན་དག་ལ་འགྲོ་ཐུབ་ཀྱི་རེད་པས་ཟེར་ནས་བསམ་བློ་བཏང་བསྡད་མཁན་གཅིག་དང་། ཡུལ་གྱི་ཆ་ནས་ང་ཚོ་གནས་ས་གི་འཛམ་བུ་གླིང་འདི་དང་འདི་གི་སྐར་ཚོམ་ཆེན་པོ་གེ་ལེག་སི་ཟེར་ཡ་དེ་ལས་གཞན་པའི་སྐར་ཚོམ་དེ་འདྲའི་གི་ནང་ལོགས་ལ་དགུ་ཚིགས་མ་ལག་དེ་འདྲའི་གི་ནང་ལོགས་ལ་ནི་འཛམ་བུ་གླིང་འདྲ་བོ་གི་ད་མི་རིགས་ཟེར་ཤོག་ན་ལྷ་རིགས་ཟེར་ཤོག་ན་འགྲོ་བ་གི་རིགས་གཞན་དག་ཡོད་པ་དང་། དེ་ཚོ་ང་ཚོ་ལས་ལོ་མང་པོའི་བྱུང་སྔ་བ་དང་། དེ་ལ་བརྟེན་ནས་ཁོ་ཚོ་ལ་ཚན་རིག་གི་ལག་རྩལ་ཧ་ཅང་གི་ཚད་མཐོན་པོ་ཕྱིན་ཡོད་པ། དེ་ཚོའི་གྲངས་ཀྱི་ད་འདི་འདྲ་བོ་བཟོ་ནས་ཡར་མར་འགྲུལ་བཞུད་བྱེད་ཀྱི་ཡོད་པ་དང་གཅིག་བྱས་ན་འཛམ་བུ་གླིང་འདི་ལ་ཡང་མ་འོངས་པ་དེ་འདྲའི་ཡོང་ཉེན་ཡོད་པ། དེ་འདྲའི་གི་སྐད་ཆ་བཤད་ནས་འདུག་སེ་དཔེ་མཚོན་འདྲ་བོ་བསྟན་གྱི་ཡོད་རེད་བ། ད་དེ་ཚོ་དེ་མི་རྣམས་ཀྱི་བསམ་བློའི་ནང་ལོགས་ལ་དཔེ་ཡ་མཚན་པོ། བསམ་མཁན་ཁོ་རང་ག་འདྲའི་འདྲ་བ་ཅིག་ཐོག་མར་ཚོར་བ་བྱུང་ཡོད་མེད་ང་ཚོས་ཤེས་ཁག་པོ་རེད་དེ། ང་ཚོ་གོ་ཡོང་བའི་སྐབས་སུ། པར་རིས་འདི་འདྲ་མཐོང་ཡོང་བའི་སྐབས་སུ། འགྲེལ་བཤད་དེ་དག་གོ་ཡོང་བའི་སྐབས་སུ་དཔེ་ཡ་མཚན་མོ་འདྲ་བོ་ཅིག་ཡོང་གི་འདུག་བ། ཡིན་ན་ཡང་ཁོ་ཚོ་གི་འགྲེལ་བཤད་དེ་ཚོ་དེ་ད་དེང་སང་གི་ཚན་རིག་ལག་རྩལ་ཡར་རྒྱས་ཕྱིན་པ་དང་། ཚན་རིག་གིས་འཇིག་རྟེན་ཁམས་ཆགས་ཚུལ་ཤེས་པ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་མཐའ་དང་མུ་མེད་པ། གལ་སྲིད་མཐའ་དང་མུ་ཡོད་པའི་དབང་དུ་བཏང་བ་ཡིན་ན་ཡང་དེ་ཞེ་པོ་གི་རྒྱ་ཁྱོན་ཆེན་པོ་འོད་ལོ་ས་ཡ་བྱེ་བ་དུང་ཕྱུར་གྱི་མཐའ་མི་མངོན་པ་དེ་འདྲའི་སྐད་ཆ་བཤད་པ་དེ་ལ་བརྟེན་ནས་ད་བསམ་བློ་འདི་འདྲ་ཅིག་ཡོང་གི་ཡོད་རེད་བ། འཆར་སྣང་འདི་འདྲ་ཅིག་ཡོང་གི་ཡོད་རེད་བ། ད་ནང་པ་སངས་རྒྱས་པའི་གཞུང་ལུགས་དེ་ཚོ་ནང་བལྟས་ཡ་ཡིན་ན་ལོ་2000་གི་སྔོན་ནས་ད་དེ་གི་བཟོ་འདྲ་ཅིག་གི་བསམ་བློ་དེ་སླེབས་འདུག་བ། འཁོར་ལོས་སྒྱུར་བའི་འཁོར་ལོ་རིན་པོ་ཆེ་དེ་གི་ཁྱད་ཆོས་དེ་ཤེས་ཡོང་དུས། བྱས་ཙང་དེང་སང་གི་ཚན་རིག་ལག་རྩལ་དང་དེ་འདྲས་ལ་བརྟེན་ནས། མི་ཁ་ཅིག་ལ་ད་དེང་སང་གཞི་ནས་གི་དེ་འདྲའི་གི་བསམ་བློ་ཅིག་སླེབས་ཡོད་རེད་བ། ད་འདི་ཚོ་དང་བསྡུར་བ་ཡིན་ན། ཉལ་གདན་སྒང་འཕུར་འགྲོ་རེད་ཟེར་ཡ་དང་། ཤིང་གི་གཤོག་པ་བརྒལ་ནས་འཕུར་སོང་རེད་ཟེར་ཡ་དེ་ཚོ་དེ་ཡང་སྤུ་གུ་རྩེད་མོ་འདྲ་བོ། བསྡུར་བ་ཡིན་ན་བསམ་བློ་གི་གནས་ཚད་ཟེར་ན་ད་འགྲིག་ཡོད་ན་མེད་ན་དེ། ད་བསམ་བློ་གི་ཁྱབ་ཁོངས་རྒྱ་ཆེ་ཆུང་འདྲ་བོ་དེ། ངས་ཁ་སང་ཚིག་གཅིག་ལ་ཧམ་པ་ཆེ་ཆུང་ཟེར་ནས་ཅིག་བཤད་ཡིན་པ། འོ་དེ་གི་བཟོ་འདྲ་བོ་ཅིག་གི་མཐོང་སྣང་འདྲ་བོ་ཅིག་ཡོང་གི་འདུག་བ། དེ་ཙང་ཨ་ནི་མཁས་པ་ཁ་ཤས་ཀྱིས་དེང་སང་དུས་རབས་21པ་ཟེར་དེ་ནུབ་ཕྱོགས་དང་ཚན་རིག་གི་དུས་རབས་21དེ་རེད། ནང་པ་སངས་རྒྱས་པ་གི་ཤེས་པ་ཡིན་ན། གནའ་སྔ་མོ་ནས་དུས་རབས་21མ་དགོས། སུ་སོགས་ཀྱི་ཡོད་ཚར་བ་རེད། ཞེ་པོ་གི་སྔོན་ལ་སླེབས་བསྡད་ཡོད་རེད་ཟེར་གྱི་ཡོད་རེད་བ། འོ་དེ་ཚོ་ཡང་ཏོག་ཙམ་ཅིག་ཡང་འབྲེལ་བ་ཡོད་བསྡད་པའི་བཟོ་འདྲ། འགྲེལ་བཤད་ཕར་མཐུད་ནས་རྒྱག་པ་ཡིན་ན་རྒྱག་ཡ་ཡོད་པའི་བཟོ་འདྲ་ཅིག་མི་འདུག་འོ་དེ་ངས་ཅོབ་དང་སྦྲགས་ནས་ཞུ་སྙིང་བྲོ་སོང་། དེ་འདྲ་འདྲ་བ་ཡིན།